ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་བུ་ཤ་མཆོག་གིས་རྒྱལ་ཡོངས་ཀྱི་ཐོག་ལ་གསུང་བཤད་ཅིག་གནང་བའི་སྐབས་སུ། ཨ་མི་རི་ཀའི་བདེ་སྲུང་གི་བསྒྲུབ་བྱའི་དམིགས་ཡུལ་གལ་ཆེ་ཁག་བསྒྲུབས་ཟིན་ཡོད་པར་བརྟེན། ད་ཆ་ཨ་མི་རི་ཀའི་དཔུང་དམག་གང་འཚམ་ཞིག་ཨི་རག་ནས་ཕྱིར་འཐེན་བྱས་ན་ཆོག་གི་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་བུ་ཤ་མཆོག་གིས་འདི་ལོའི་ཕྱི་ཟླ་12པའི་ནང་ལ་ཨི་རག་ནས་ཨ་མི་རི་ཀའི་དཔུང་དམག་5700ལྷག་ཙམ་ཞིག་ཕྱིར་འཐེན་བྱེད་ཕྱོགས་ཀྱི་ཐད་ལ་དམག་སྤྱི་ཌེ་ཝིད་པེ་ཊི་རི་ཡས་ཀྱི་དགོངས་འཆར་ལ་བརྩི་སྲུང་ཞུ་གི་ཡིན་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་བུ་ཤ་མཆོག་གིས་ལོ་རྗེས་མའི་ཕྱི་ཟླ་7པའི་གོང་ལ་ཨི་རག་གི་ནང་ལ་ཨ་མི་རི་ཀའི་འཐབ་འཛིང་དཔུང་སྡེའི་གྲངས་འབོར་དེ་ཡང་20ནས་15འི་བར་དུ་ཉུང་དུ་གཏོང་རྒྱུའི་བཀའ་འཁྲོལ་གནང་བ་དེས། ཨི་རག་གི་ནང་ལ་ཨ་མི་རི་ཀའི་དཔུང་དམག་གི་གྲངས་འབོར་དེ་ཆིག་འབུམ་སུམ་ཁྲི་ལྷག་ཙམ་གྱི་བར་དུ་ཉུང་འཕྲི་བྱ་རྒྱུ་ཡིན་པ་རེད། ཨ་མི་རི་ཀའི་མི་མང་ཚོས་ང་ཚོའི་རྒྱལ་ཁབ་འདི་ལ་བདེ་འཇགས་ཡོང་བ་དང་། ང་ཚོའི་དཔུང་དམག་རྣམས་ཨི་རག་ནས་ཕྱིར་འཐེན་འགོ་འཛུགས་བྱེད་རྒྱུ་ལ་རེ་ལྟོས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཡུལ་འདིའི་ནང་ལ་ང་ཚོའི་བདེ་འཇགས་ཀྱི་ཆེད་དུ་ཨི་རག་གི་ནང་ལས་དོན་དེ་དག་ལམ་ལྷོང་ཡོང་ཐབས་བྱེད་དགོས་པའི་ཡིད་ཆེས་བྱེད་མཁན་དང་། ང་ཚོའི་དཔུང་དམག་ཕྱིར་འཐེན་བྱེད་རྒྱུར་ཡིད་ཆེས་བྱེད་མཁན་གྱི་བར་ལ་འགལ་ཟླ་ཡོད་རེད། ད་ཆ་ཨི་རག་གི་ནང་ལ་ལས་དོན་ལམ་ལྷོང་བྱུང་བཞིན་པར་བརྟེན། ང་ཚོའི་དཔུང་དམག་རྣམས་ཕྱིར་འཐེན་འགོ་འཛུགས་བྱས་ན་འགྲིག་གི་རེད། དམག་སྤྱི་པེ་ཊི་རི་ཡས་ཀྱིས་ཨན་བར་ཞིང་ཆེན་གྱི་འགོ་ཁྲིད་ཚོས་ཨལ་ཁ་ད་ནས་ས་ཆ་ཕྱིར་ལེན་བྱེད་རྒྱུའི་དོན་དུ་ཨ་མི་རི་ཀ་དང་ཨི་རག་གི་དཔུང་དམག་དང་མཉམ་འབྲེལ་བྱས་ཡོད་པའི་གསལ་བསྒྲགས་བྱེད་ཀྱི་ཡོད་པ་དེ་དག་སྲིད་འཛིན་བུ་ཤ་མཆོག་གིས་བསྐྱར་བརྗོད་བྱས་ཡོད་པ་དང་། དེ་བཞིན་ཁོང་གིས་ཨི་རག་གི་ནང་ལས་དོན་ལམ་ལྷོང་ཡོང་ཐབས་དེ་ནི་ཨ་མི་རི་ཀའི་མི་མང་གི་བདེ་འཇགས་དང་འབྲེལ་བ་ཡོད་རེད་ཅེས་གསུངས་ཡོད་པ་རེད། Back these enemies. གལ་སྲིད་ཨི་རག་གི་ནང་ལ་དམངས་གཙོ་གསར་པ་དེས་ཁ་གཏད་དགྲ་བོ་དེ་དག་ཕྱིར་འབུད་གཏོང་ཐུབ་པ་ཡིན་ན། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་བདེ་འཇགས་ཀྱི་ཐད་ལ་མ་འོངས་ཀྱི་རེ་གཞི་བཟང་པོ་ཞིག་བསྐྲུན་ཐུབ་ཀྱི་རེད། ད་ཆ་ང་ཚོའི་འདས་དོན་དེ་དག་གཅིག་གྱུར་ཆགས་ཡོད་ཙང་། ཨི་རག་དང་ང་ཚོའི་མ་འོངས་མདུན་ལམ་གྱི་ཐོག་ལ་སྡིགས་སྐུལ་བཟོ་མཁན་དེ་དག་ཕམ་ཉེས་གཏོང་རྒྱུར་ང་ཚོས་ངེས་པར་དུ་ཨི་རག་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཉེ་ཆར་དམག་སྤྱི་པེ་ཊི་རི་ཡས་དང་ཨི་རག་གི་ནང་ལ་ཨ་མི་རི་ཀའི་གཞུང་ཚབ་པ་ར་ཡན་ཁོ་ར་ཀར་རྣམ་གཉིས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ནང་ལ་ལས་དོན་སྙན་སེང་གནང་བའི་སྐབས་སུ། ཨི་རག་གིས་སྲིད་དོན་དང་དཔལ་འབྱོར། དྲག་པོའི་ལས་དོན་བཅས་ཀྱི་ནང་ལ་ཡར་རྒྱས་ཀྱི་དམིགས་ཚད་དེ་དག་སྒྲུབ་ཐབས་སུ། ཨ་རིའི་གྲོས་ཚོགས་ཀྱིས་ཨི་རག་ལ་དུས་ཡུན་འཕར་མ་ཞིག་སྤྲོད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ཨ་མི་རི་ཀའི་དཔུང་དམག་རྣམས་ཕྱིར་འཐེན་བྱས་པའི་རྗེས་སུ་ཨི་རག་གི་དཔུང་དམག་གིས་བདེ་འཇགས་འགན་སྲུང་བྱེད་ཐུབ་མིན་གྱི་ཐད་ལ་ཐེ་ཚོམ་གནང་གི་ཡོད་པ་རེད། དེ་བཞིན་སྲིད་འཛིན་བུ་ཤ་མཆོག་གིས་ཀྱང་ཨི་རག་གི་སྲིད་དོན་འགོ་ཁྲིད་ཚོས་ཞི་མཐུན་འགྲིག་འཇགས་ཤིག་ཡོང་ཐབས་སུ་འབད་བརྩོན་ཤུགས་ཆེ་ཙམ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་དང་། དེ་དང་དུས་མཉམ་དུ་སྲིད་འཛིན་བུ་ཤ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་པའི་ཕྱོགས་རིས་ཀྱི་འགལ་ཟླ་དེ་དག་དོར་ནས་དམག་སྤྱི་པེ་ཊི་རི་ཡས་དང་སྲིད་འཛིན་གྱི་དགོངས་འཆར་དེ་དག་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དམངས་གཙོ་ཚོགས་པའི་སྐུ་ཞབས་ཇེག་རིད་ཀྱིས་སྲིད་འཛིན་བུ་ཤ་མཆོག་གི་སྲིད་བྱུས་དེ་འགྱུར་བ་གཏོང་དགོས་པའི་ནན་སྐུལ་གནང་ཡོད་པ་རེད། We have put forth a plan to respond. ང་ཚོས་འགན་འཁུར་ལྡན་པ་དང་མགྱོགས་མྱུར་གྱི་ཐོག་ནས་དཔུང་དམག་ཉུང་འཕྲི་བྱེད་རྒྱུའི་འཆར་གཞི་ཞིག་བཏོན་ཡོད་རེད། ང་ཚོའི་འཆར་གཞི་འདིས་འདས་པའི་ལོ་བཞི་དང་ཕྱེད་ཀའི་ནོར་འཁྲུལ་དེ་དག་མེད་པ་བཟོ་ཐུབ་མེད་ཀྱང་། ང་ཚོས་མདུན་སྐྱོད་ཀྱི་འགྲོ་ལམ་གསར་པ་ཞིག་ལམ་སྟོན་བྱེད་ཐུབ་ཀྱི་རེད། སྲིད་འཛིན་བུ་ཤ་མཆོག་གིས་ལོ་རྗེས་མའི་ཕྱི་ཟླ་3པའི་ནང་ལ་དམག་སྤྱི་པེ་ཊི་རི་ཡས་དང་གཞུང་ཚབ་ཁོ་ར་ཀར་རྣམ་གཉིས་ཀྱིས་ཨི་རག་གི་ཐོག་ལ་ལས་དོན་སྙན་ཐོ་གསར་པ་ཞིག་བཏོན་རྒྱུར་བཀའ་ཁྱབ་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་བུ་ཤ་མཆོག་གིས་གསུང་བཤད་དེ་གནང་བའི་ཉི་མ་གཉིས་ཀྱི་རྗེས་སུ། དམག་འཁྲུག་ལ་ངོ་རྒོལ་བ་ཨ་མི་རི་ཀའི་མི་མང་སྟོང་ཕྲག་མང་པོ་ཞིག་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་འདུ་འཛོམས་བྱས་ནས། ཨི་རག་གི་ནང་དམག་འཁྲུག་དེ་མཚམས་འཇོག་བྱེད་དགོས་པའི་སྐད་འབོད་བྱས་ཡོད་པ་རེད། ཨི་རག་གི་ནང་ལ་ཨ་མི་རི་ཀའི་དྲག་པོའི་ཐེ་གཏོགས་འདི་ལ་ཁ་གཏད་ངོ་རྒོལ་བྱེད་མཁན་མི་མང་སྟོང་ཕྲག་ལྔ་ལྷག་ཙམ་ཞིག་གིས་དམག་འཁྲུག་མཚམས་འཇོག་བྱེད་དགོས་སོགས། དམག་འཁྲུག་ལ་ངོ་རྒོལ་གྱི་སྐད་འབོད་སྣ་ཚོགས་ཤིག་སྒྲོག་བཞིན་དུ། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མདུན་ཐང།